གུའི་ཆེན་པོ་སྟག་འཚེར་རིན་པོ་ཆེ་མཆོག་ནི་1922ལོའི་བོད་ཟླ་8པའི་ཚེས་16ཉིན་མོ་མདོ་སྨད་སྟག་འཚེར་ཡུལ་དུ་ཡབ་ཆོས་སྐྱོང་ཚེ་རིང་དང་ཡུམ་བསོད་ནམས་མཚོ་མོ་གཉིས་ཀྱི་སྲས་སུ་འཁྲུངས་ཡོད་པ་དང་། དགུང་ལོ་3ལ་ཕེབས་པའི་སྐབས་སུ་སྟག་འཚེར་བླ་བྲང་ནས་རྒྱལ་བ་སྐུ་ཕྲེང་13པར་ཐུགས་དམ་ཞུས་པའི་རྗེས་ལ་སྟག་འཚེར་རིན་པོ་ཆེ་སྐུ་གོང་མའི་ཡང་སྲིད་འཁྲུལ་བྲལ་ལ་ངོས་འཛིན་མཛད་པ་དང་། མཚན་ལ་ཐུབ་བསྟན་འཇིགས་མེད་ནོར་བུ་ཞེས་གསོལ་ནས་སྟག་འཚེར་རིན་པོ་ཆེ་སྐུ་ཕྲེང་6པའི་མཚན་གནས་བཞེས་ཡོད་པ་རེད། དགུང་གྲངས་8ནས་སྐུ་འབུམ་དགོན་དུ་ཆོས་ཞུགས་ཀྱིས་བསླབ་པ་སློབ་གཉེར་མཛད་པ་དང་། དགུང་གྲངས་27ལ་ཕེབས་པའི་སྐབས་སུ་དགེ་འདུན་པ་4000ཙམ་ཡོད་པའི་སྐུ་འབུམ་དགོན་པའི་མཁན་པོའི་ཁྲི་ཐོག་ལ་ཕེབས་ཡོད་པ་རེད། ལོ་རབས་50པའི་ནང་དུ་རྒྱ་ནག་གིས་བོད་ནང་དུ་བཙན་འཛུལ་བྱེད་འགོ་ཚུགས་པའི་སྐབས་སུ། སྐུ་འབུམ་དགོན་པ་དང་མཁན་པོ་ཁྲི་ཐོག་སྟག་འཚེར་རིན་པོ་ཆེ་མཆོག་བཅས་པ་རྒྱ་ནག་གི་བཙན་བཟུང་གི་འོག་ཏུ་ཚུད་པ་མ་ཟད། རྒྱ་ནག་གཞུང་ནས་རིན་པོ་ཆེ་ལྷ་སར་ཕེབས་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གྲོས་མཐུན་དོན་ཚན་17དང་བོད་ཞི་བའི་བཅིངས་འགྲོལ་གཏོང་རྒྱུ་ཁས་ལེན་དགོས་པའི་སྐུལ་མ་ཞུས་དགོས་པ་དང་། གལ་ཏེ་མ་གསན་ཚེ་སྐུ་སྲོག་བཀྲོངས་དགོས་ལུགས་སོགས་ངན་སྐུལ་བྱས་པ་མ་ཟད། དེ་ལྟར་བསྒྲུབས་ཚེ་བོད་ཀྱི་སྲིད་སྐྱོང་གི་མཚན་གནས་ཕུལ་རྒྱུའི་ཁས་ལེན་བྱས་པ་ཡོད་པ་རེད། འོན་ཀྱང་རིན་པོ་ཆེ་མཆོག་ནས་ལྷ་སར་ཕེབས་ཏེ། ༸གོང་ས་མཆོག་དང་བོད་གཞུང་ལ་རྒྱ་དམར་གྱི་སྲིད་བྱུས་ལ་ཡིད་ཆེས་རྩ་བ་ནས་མེད་པ་དང་། ༸གོང་ས་མཆོག་གནས་སྐབས་རྒྱལ་མཚམས་ཤིག་ཏུ་ཕེབས་དགོས་པའི་དགོངས་འཆར་གནང་ཡོད་པ་རེད། དེ་རྗེས་རིན་པོ་ཆེ་མཆོག་ནས་བོད་ཁ་བ་ཅན་གྱི་ཡུལ་དེ་རྒྱ་ནག་གི་དབང་འོག་ཏུ་མ་ཤོར་བའི་ཆེད་དུ་རྒྱལ་སྤྱིའི་རྒྱབ་སྐྱོར་གལ་ཆེ་ཡིན་པར་དགོངས་ཏེ། སྤྱི་ལོ་1952ཀྱི་ལོར་ཨ་རིའི་ནང་ཕེབས་ཏེ། ལོ་མང་རིང་བོད་ཀྱི་གནས་སྟངས་རྒྱལ་སྤྱིའི་ཐོག་ལ་དྲིལ་བསྒྲགས་སོགས་ཀྱི་ཐོག་ལ་ཕྱག་ལས་མང་པོ་གནང་ཡོད་ཅིང་། བོད་དེ་ངའི་རྒྱལ་ཁབ་ཞེས་པའི་ཕྱག་དེབ་ཞིག་ཀྱང་བྲིས་གནང་ཡོད་པ་དེ་རྒྱལ་སྤྱིའི་ཐོག་ལ་བོད་དོན་གྱི་ཚད་འཛིན་ས་ཞིག་ཏུ་གྱུར་ཡོད་པ་རེད། དེ་བཞིན་སྐུའི་གཅེན་པོ་མཆོག་ནས་ཉི་ཧོང་ནང་གི་བོད་གཞུང་གི་སྐུ་ཚབ་དོན་གཅོད་ཀྱི་ཕྱག་ལས་དང་། རྡ་ས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་སོགས་ཀྱི་ཕྱག་ལས་སྣ་མང་ཞིག་གནང་མྱོང་ཡོད་ཅིང་། སྤྱི་ལོ་1965ལོ་ནས་འགོ་བཙུགས་ཏེ་ཨ་རིའི་ནུབ་དཀྱིལ་གྱི་མངའ་སྡེ་ཨིན་ཌི་ཡ་ནང་གི་སློབ་གྲྭ་ཆེན་མོའི་ནང་དུ་བོད་ཀྱི་ཆོས་དང་རིག་གཞུང་གི་སློབ་དཔོན་གནང་སྟེ། སྐུ་ཚེའི་དུས་ཚོད་མང་ཆེ་བ་དེ་གར་བོད་ཀྱི་རིག་གཞུང་སློབ་ཁྲིད་ཀྱི་ཕྱག་ལས་གནང་ཡོད་པ་རེད། སྐུའི་གཅེན་པོ་སྟག་འཚེར་རིན་པོ་ཆེ་མཆོག་ནི་གོང་ས་མཆོག་གི་སྐུའི་གཅེན་པོ་བགྲེས་ཤོས་དེ་ཡིན་པ་དང་། རྒྱུན་དུ་ནས་གོང་ས་མཆོག་ལ་དད་པ་རྩེ་གཅིག་ཏུ་ཞུ་མཁན་ཞིག་ཡིན་ན་ཡང་། ཆབ་སྲིད་ཀྱི་ཐད་ལ་གོང་ས་མཆོག་གིས་བོད་ལ་མིང་དོན་དང་མཚུངས་པའི་རང་སྲིད་རང་སྐྱོང་གི་ཐོབ་ཐང་སྩོལ་གནང་མཛད་ཀྱི་ཡོད་པ་དེ་དང་མི་འདྲ་བར། བོད་རང་བཙན་གཙང་མ་བསྐྱར་གསོ་དགོས་པའི་དགོངས་ཚུལ་འཛིན་གནང་མཁན་ཞིག་ཡིན་པ་དང་། སྤྱི་ལོ་1995ལོར་རྒྱལ་སྤྱིའི་བོད་རང་བཙན་གྱི་ལས་འགུལ་ཚོགས་པ་ཟེར་བ་ཞིག་གསར་འཛུགས་གནང་སྟེ། བོད་ཀྱི་བདེན་མཐའ་གསལ་ཆེད་དུ་གོམ་བགྲོད་ཀྱི་ལས་འགུལ་མང་དག་ཞིག་སྤེལ་གནང་ཡོད་པ་རེད། ཨ་རིའི་གྲོང་ཁྱེར་ཆེ་ཁག་ནང་གཙོ་བོར་གྱུར་པའི་བོད་རང་བཙན་ཆེད་ཀྱི་གོམ་བགྲོད་ཀྱི་ལས་འགུལ་དེ་ཚོ་རེ་རེའི་སྐབས་སུ་རིན་པོ་ཆེ་མཆོག་སྐུ་ངོ་མ་མཉམ་ཞུགས་གནང་པ་མ་ཟད། མཐར་སྤྱི་ལོ་2002ལོ་ནས་གྲིབ་སྐྱོན་ལྟ་བུའི་སྙུང་གཞི་བཞེས་ཏེ་བཞུགས་ཡོད་ཀྱང་། པེ་ཅིན་ཨོ་ལིམ་པིག་རྩེད་འགྲན་མ་ཚོགས་གོང་དེར་བོད་མིའི་རང་དབང་དཔལ་འབར་སྐོར་སྐྱོད་དུ་མཉམ་ཞུགས་མཛད་ཡོད་པ་རེད། སྐུའི་གཅེན་པོ་སྟག་འཚེར་རིན་པོ་ཆེ་མཆོག་གི་སྐུ་ཚེ་ཧྲིལ་པོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཞབས་འདེགས་དང་། བོད་མི་རིགས་ཀྱི་རང་དབང་སླར་གསོའི་ཆེད་དུ་འབད་བརྩོན་བླ་ན་མེད་པ་གནང་ཡོད་པ་དེ་ལ་༸གོང་ས་མཆོག་ནས་ཐུགས་ཡིད་ཚིམ་པོ་གནང་གི་ཡོད་པ་དང་། གང་ཉིད་ནས་སྤྱི་ལོ་79ལོར་གྲོང་ཁྱེར་བར་མིན་ཊོན་གྱི་ནང་གསར་འཛུགས་གནང་པའི་བོད་ཀྱི་རིག་གཞུང་བསྟི་གནས་ཁང་ཞེས་པ་དེར་༸གོང་ས་མཆོག་ཞབས་སོར་ཐེངས་མང་བསྐྱངས་ཡོད་པ་སྟེ། 97གྱི་ལོར་དེ་གར་སྐུ་འབུམ་བྱམས་བརྩེ་གླིང་དབུ་འཛུགས་ཀྱི་ཆེད་དུ་ཆིབས་བསྒྱུར་དང་། 99ལོར་དཔལ་དུས་ཀྱི་འཁོར་ལོའི་དབང་གནང་བ་དང་། ན་ནིང་རང་བསྐྱར་དུ་ཆིབས་བསྒྱུར་བསྐྱངས་པ་སོགས་བྱུང་ཡོད་པ་རེད། སྟག་འཚེར་རིན་པོ་ཆེ་མཆོག་ནས་སྐུ་ཚེ་ཧྲིལ་པོ་བོད་མི་མང་གི་རང་དབང་སླར་གསོའི་ཆེད་དུ་འབད་བརྩོན་མཛད་ནས་མཐར་ཉེ་ཆར་བོད་ཟླ་7པའི་ཚེས་6དང་སྤྱི་ཟླ་9པའི་ཚེས་5ཉིན་མོ་དགོངས་པ་གཞན་དོན་དུ་གཤེགས་པའི་ཚུལ་མཛད་པ་དེ་ནི་བོད་རང་དབང་སླར་གསོའི་དབུ་ཁྲིད་ཅིག་མེད་པར་གྱུར་པ་དེ་ལ་བོད་མི་ཚོས་ཧ་ཅང་བློ་ཕམ་གནང་གི་ཡོད་པ་དང་། རིན་པོ་ཆེའི་ཐུགས་ཀྱི་འདོད་མོས་གཙོ་བོ་དེ་ནི་རང་ཡུལ་རང་ལ་ཡོང་རྒྱུ་དེ་ཡིན་ཡང་མངོན་འགྱུར་བྱུང་མེད་པ་དེ་ཚོ་མི་རབས་རྗེས་མ་ཚོའི་འཐབ་རྩོད་ཀྱི་ལས་འགན་ཞིག་